ད་རིང་དེ་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ནས་ཨ་ནི་ད་གཞུང་ཆེན་རིགས་གཅིག་རྐང་འཛིན་སྐབས་གཉིས་པ་བྱས་ཟེར་འགྲིག་མེད་ལ། ད་སྐབས་གཉིས་པའི་གི་ཨ་ནི་ད་ཡིག་རྒྱུགས་ཟེར་བ་ད་རྩོམ་འདི་གའི་སྒང་ལ་ཡང་ཨ་ནི་ས་དགེ་བཀའ་རྙིང་ཇོ་ནང་བྱས། ཨ་ནི་ད་ནང་བཞིན་གྱི་བོན་པོ་དུ་བྱས་བྱས་ད་སོ་སོ་སོའི་ཆོས་བརྒྱུད་བླ་ཆེན་རྣམ་པ་ཚོས་བདམས་བྱས། ད་ཡིན་ཏེ་འགན་བཞེས་གནང་ནས་དཔྱད་རྩོམ་ལ་ཡང་ཞིབ་འཇུག་གནང་ཡ་རེད། ད་ནང་བཞིན་འདས་པའི་ཉི་མ་གསུམ་རིང་ག་ལ་ཡང་ཨ་ནི་ཡིག་རྒྱུགས་བཏང་གནང་། ད་ཕལ་ཆེར་གཅིག་བྱས་ན་དོ་དགོང་གྲུབ་ཀྱི་ཡོད་པ་ཡིན་ན། ཁོང་ཚོ་རིགས་གཅིག་རྐང་འཛིན་ནས་ཡང་སློབ་སྦྱོང་གནང་མཁན་ད་ཐོན་པ་དེ་གས་དེ་ཚང་མ་ལ་ཡང་འཁྲུངས་སྐར་དུས་ཆེན་ཉིན་མོ་དེ་ཨ་ནི་ཕྱག་འཁྱེར་ཕུལ་ཡ་དང་དེ་ཚོའི་ལས་རིམ་གཅིག་འདུག་ཕྱིན་བང་སྒྲིག་གནང་དགོས་ས་རེད། ད་དེ་སྔ་ད་ལྟའི་ལོ་རྒྱུས་ནང་བལྟས་པ་ཡིན་ན་2011ལོ་ཆོས་ཚོགས་ཐེངས་13པ་དེ་རེད་པ། 12པ་དེ་རེད་པ། 12པ་དེའི་ནང་ལ་ད་དེ་དུས་ང་རང་ཚོགས་གཙོ་ཆགས་བསྡད་ཡོད་རེད། དེ་ཉིན་མོ་དེ་དྲན་གྱི་འདུག་དེ་གཙུག་ལག་ཁང་ནས་ཡར་མོ་ཊ་དེ་ཏག་ཏག་ཞིག་མ་བསྡད་པ་བྱས། དེ་ནས་གོམ་པ་བརྒྱབ་བྱས་སུ་རི་ཡ་ལ་ཡར་ཕེབས། རྔུལ་ནག་ཚིལ་ཚིལ་བྱས་བྱས་ཡར་འབྱོར་སོང་། དེའི་སྐབས་དེ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་རིགས་གཅིག་རྐང་འཛིན་སྐོར་དེ་བཀའ་སློབ་གནང་། དེའི་རྗེས་འབྲེལ་གྱི་ད་རྣམ་པ་ཚོས་འདུག་བྱས་ནས་ཆོས་རིག་ལས་ཁུངས་ནས་ཆོས་ཚོགས་ཐེངས་12ཐོག་འགན་བསྐུར་བ་ནང་བཞིན་བྱས་ནས་ཆོས་རིག་ལས་ཁུངས་ཀྱི་འགན་བཞེས། ཨ་ནི་བླ་ཆེན་རྣམ་པ་ཚོ་ལ་ཡང་འབྲེལ་བ་ཞུས། བླ་ཆེན་རྣམ་པ་ཚོས་ཆེད་འཛུགས་ཚོགས་ཆུང་ཞིག་ཏུ་བཙུགས་གནང་བྱས། དེ་ལ་ཡང་སྒྲིག་གཞི་བཅས་བཟོས་གནང་། འདུག་བྱས་བྱས་འདུག་བྱས་ཤག་ད་ཆེད་འཛུགས་ཚོགས་ཆུང་འདི་ད་ལྟ་བར་དུ་ཕལ་ཆེར་འདུག་བལྟས་པ་ཡིན་ན་བླ་ཆེན་རྣམ་པ་སོ་སོ་སོའི་ཆོས་བརྒྱུད་རེ་རེ་རེ་ནས་སྐུ་ཚབ་གཉིས་གཉིས་འདུག་བཏང་གནང་ཡོད་ས་རེད། དེ་བྱས་ནས་ད་འདི་ང་ཚོ་དངོས་སུ་ལག་ལེན་འཁེལ་བྱས། ད་2013་14ནས་དངོས་སུ་ལག་ལེན་འཁེལ། ད་དེ་2022སླེབས་ཀྱི་ཡོད་རེད། དེ་ཡིན་ནའི་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ད་སྐབས་གཉིས་པ་མ་གཏོགས་ཅིག་སླེབས་ཐུབ་ཡོད་མ་རེད། ད་བར་ལམ་དེ་བ་ནད་ཡམས་ཀྱི་རྐྱེན་བྱས་ནས་གནས་ཚུལ་བྱུང་ཡོད་རེད་ལ། དེ་སྔོན་ལ་ཡང་ང་ཚོ་དུས་ཐོག་ཏག་ཏག་ཅིག་བྱུང་མེད་པའི་གནས་སྟངས་འདྲ་པོ་ཅིག་རང་བཞིན་ཡོད་པའི་བཟོ་འདྲ་ཅིག་འདུག་ཕྱིན་མཐོང་བསྡད་ཀྱི་འདུག་ད་མ་འོངས་པ་ལ་ཡང་གང་ལྟར་ཆོས་རིག་ལས་ཁུངས་ཀྱི་ལས་དོན་དེ་ད་མུ་མཐུད་ནས་བྱེད་དགོས་ཀྱི་ཡོད་རེད། དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། དེ་ཡིན་དུས་ཚང་མ་ལ་ཡང་དེ་མུ་མཐུད་ནས་བྱེད་དགོས་ཡ་དེ་གཏན་འཁེལ་བ་བྱས། ད་ཡིན་ནའི་འདི་གནང་སྟངས་གནང་ལུགས་དེ་ག་འདྲས་གནང་དགོས་ཀྱི་ཡོད་མེད་དང་དེ་ཚོའི་ཐོག་ལ་ད་ལྟ་ད་ཁྱེད་རང་རྣམ་པ་ཚོས་ཀྱི་དགོངས་ཚུལ་འདུག་ཕྱིན་ཡིག་ཐོག་ནས་འདུག་གནང་བ་བྱུང་ཡོད་ས་རེད། དེ་ཚོ་ལས་ང་ཚོ་གཞི་བཞག་ས་གཅིག་བྱས། དེའི་སྒང་ལ་ད་སྒྲིག་གཞི་བསྐྱར་བཅོས་བྱེད་པ་ལ་ཡང་སྒྲིག་གཞི་བསྐྱར་བཅོས་ཀྱི་ཆ་རྐྱེན་དེ་ད་ལྟ་ཆེད་འཛུགས་ཚོགས་ཆུང་དེས་གནང་དགོས་ཀྱི་ཡོད་པའི་གནས་སྟངས་གཅིག་འདུག་དེ་ཡིན་དུས་ཙམ་པ་ཡང་ཆེད་འཛུགས་ཚོགས་ཆུང་དེ་ད་དེ་སྔ་བཙུགས་བཞག་པ་དེ་ལོ་ལྔ། དེ་ནས་ལོ་གཉིས་ཕར་འགྱངས་ལོ་བདུན། དེ་འདྲའི་གི་གནས་སྟངས་ཅིག་འོག་ནས་ད་ད་ལྟ་ཆེད་འཛུགས་ཚོགས་ཆུང་དེ་ཡོད་མེད་ཀྱི་གནས་སྟངས་ཅིག་འདུག་ཕྱིན་ཆགས་བསྡད་ཀྱི་འདུག་དེ་ཚོ་ཕྲན་ག་དེ་ཡང་ང་ཚོ་བསྟན་བདག་བླ་ཆེན་རྣམ་པ་ཚོ་ཕར་འབྲེལ་བ་ཞུས། ཨ་ནི་བཀའ་སློབ་ག་རེ་ཕེབས་ཀྱི་འདུག་ནས་དེ་གཞི་བཟུང་བྱས་ནས་དེ་རྗེས་ཡང་ཆེད་འཛུགས་ཚོགས་ཆུང་ངོས་ནས་ད་ལྟ་མཁས་དབང་རྣམ་པ་ཚོས་ཀྱི་དགོངས་ཚུལ་གསུངས་བཞག་པའི་ཐོག་ལ་ཡང་ཆེད་འཛུགས་ཚོགས་ཆུང་གི་དགོངས་ཚུལ་དེ་ཚོ་ཏན་ཏན་ཡོད་སྲིད་པ་རེད། ད་ནང་བཞིན་བྱས་ནས་དེ་བ་ཅིག་ང་ཚོའི་ཆོས་སྡེ་ཁག་གི་སྒྲིག་འཛུགས་ནང་ཡོད་པ་དང་མེད་པའི་གི་ད་མཁས་པ་དེ་འདྲ་ལ་ཡང་ང་ཚོ་བཀའ་འདྲི་ཞུས་བྱས་དེ་ཚོ་ལེགས་བཅོས་བྱེད་ཡ་འདྲ་པོ་དེ་འདྲ་ག་རེ་ཡོང་ས་རེད། དེ་གས་དེ་ཞུ་ཡ་ལ་ཡ་ཨ་ནི་ད་གོང་རིམ་ཚོའི་བཀའ་སློབ་གཞི་བཟུང་བྱས་བྱས་ཨ་ནི་ང་ཚོ་དེ་ཡར་རྒྱས་ཀྱི་ཕྱོགས་སུ་བཏང་ཡ་ལ་ཡ་འགན་འདྲ་པོ་ཞིག་ག་འདྲ་ཞིག་འཁྱེར་དགོས་ཀྱི་འདུག་ཆོས་རིག་ལས་ཁུངས་ངོས་ནས་དེ་ཞུ་ཡ་དམ་བཅའ་བརྟན་པོ་ཡིན་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ད་ལྟའི་གི་ཅིག་རྩོམ་ཡིན་ནའི་རེད། ཞིབ་འཇུག་བྱེད་སྟངས་ཡིན་ནའི་རེད། ཨ་ནི་ཅིག་ངག་རྒྱུགས་ཐོག་ནས་ད་ལྟ་མཁས་དབང་རྣམ་པ་ཚོས་ཀྱི་ཅིག་སྡོམ་ཞིག་སྐྱོན་གནང་གི་ཡོད་རེད་དེ། ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ངོ་མ་དེ་ག་རེ་ཆགས་ཀྱི་འདུག་དེ་ལ་གཞི་བཞག་བྱས་ཨ་ནི་ང་ཚོའི་ད་ཆོས་རིག་ལས་ཁུངས་རང་གིས་བྱས་བསྡད་པ་ཡིན་ན་དེ་ལ་ཡང་དགེ་མཚན་འདུག་དང་མི་འདུག་ཁ་སང་ཡང་ལག་འཁྱེར་དེ་ཆོས་རིག་ལས་ཁུངས་ནས་སྤྲད་བསྡད་དགོས་རེད། ད་རྒྱལ་ཁབ་གཞན་པ་གི་འགྲོ་སྟངས་བྱས་པ་ཡིན་ན། བློན་ཆེན་ལས་ཁུངས་གཅིག་གིས་ལག་འཁྱེར་སྤྲད་ཡ་དང་དེ་ཚོ་ཉུང་ཉུང་བཟོ་འདྲ་ཞིག་རེད། ཡིན་པ་ཡིན་ནའི་ད་ང་ཚོ་དེའི་བཙན་བྱོལ་ནང་ལོགས་ལ་ད་ལྟ་དགོན་སྡེ་ཁག་ཆེན་པོ་མང་པོའི་ནང་ལོགས་ལ་ད་བསླབ་པ་སློབ་གཉེར་མང་པོ་ཞིག་གནང་གི་ཡོད་རེད། ཨ་ནི་ད་དགེ་བཤེས་མཁན་པོ་དེ་འདྲ་མང་པོ་ཅིག་ཐོན་བྱས་འདུག་བཞིན་ཕེབས་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ཡ་ད་ག་ན་ང་ཚོ་ཆོས་སྡེ་ཆེན་པོ་ཚོ་ནང་ཐོན་མཁན་གྱི་དགེ་བཤེས་དང་སློབ་དཔོན་དང་ཨ་ནི་མཁན་པོ་རྣམ་པ་ཚོ་ལ་ཡ་ཅིག་ཕྱག་འཁྱེར་ཚད་ལྡན་ཅིག་ཡོང་ཡག་གི་དགོངས་པ་ཅིག་སྔས་མ་ནས་ཡོད་ཡོད་པ་བཟོ་འདྲ་ཅིག་འདུག་བཞིན་རེད། ད་བར་ལམ་ནས་ དེ་བ་ར་སྟོད་མཁན་རིན་པོ་ཆེ་ཅིག་ང་སྲིད་སྐྱོང་དམ་བཅའ་ཕུལ་ཚར་བྱས་པའི་རྗེས་ལ་ཡ་ར་སྟོད་མཁན་རིན་པོ་ཆེ་རི་བོ་དགེ་ལྡན་པའི་སྐུ་ཚབ་བྱས་བྱས་ད་ལྟ་དེ་འདྲའི་ལས་རིམ་ཞིག་འགྲོ་བསྡད་ཀྱི་ཡོད་པའི་གནས་སྟངས་ཅིག་སྐོར་ལ་ཡ་འགྲེལ་བཤད་ཅིག་གསུངས་སོང་། ང་ཚོ་དེའི་མཐུན་འགྱུར་ག་རེ་ཞུ་དགོས་ཀྱི་ཡོད་ན་མེད་ན་ད་ལྟ་ཆོས་རིག་ལས་ཁུངས་ག་རེ་ཞུ་ཐུབ་པ་ཡོད་པ་དེ་གའི་ཚང་མ་ལོ་ཞུ་ཡ་གི་འདོད་པ་ཡོད། ད་འདི་ང་ཚོ་ཆོས་སྡེ་གཅིག་གཉིས་ཙམ་མ་ཡིན་པའི་གི་གལ་སྲིད་བྱུང་བ་ཡིན་ན་རྒྱ་གར་གཞུང་ངོས་ལེན་འདྲ་བོ་བྱུང་བ་ཡིན་ན་ཆོས་སྡེ་ཚང་མ་ལོ་ལ་ཡ་གཅིག་གྱུར་འདྲ་བོ་ཞིག་བྱུང་བ་ཡིན་ན་ཨ་ནི་གཅིག་བོད་བརྒྱུད་ནང་བསྟན་དང་ཨ་ནི་བོན་ཆོས་ཀྱི་བསླབ་པ་སློབ་གཉེར་དེ་གའི་དེ་ལ་ཡ་གཅིག་ལག་ཁྱེར་ཚད་ལྡན་ཅིག་རག་ཐུབ་ཡས་ཀྱི་གོམ་པ་འདྲ་བོ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་དེ་དུས་ཚོད་ག་ཚོད་འགོར་གྱི་ཡོད་དང་མེད་དང་དེ་ཚོ་ཞུ་ཚོད་ཁག་པོ་རེད་ཤག་ཨ་ནི་འགའ་ཤས་ཅིག་ད་ལྟ་གོ་ཡ་བྱས་པ་ཡིན་ན་མ་གིའི་ཏཱ་ལའི་བླ་མའི་ཀོ་ལེཇ་ཟེར་ནས་རྒྱལ་བ་རིན་པོ་ཆེའི་མཚན་ཐོག་ལ་ཡོད་པའི་གི་མཐོ་སློབ་འདི་བརྒྱུད་ནས་ཡང་ཅིག་འབུམ་རམས་པའི་སློབ་སྦྱོང་བྱེད་ཡ་དེ་འདྲའི་ཡོང་བསྡད་ཀྱི་ཡོད་ས་རེད། ད་འདི་གའི་དེ་སྣ་ཚོགས་ཅིག་ཡོད་བསྡད་པ་འདི་གའི་དེ་ཨ་ནི་ང་ཚོ་ཆོས་སྡེ་སོ་སོ་སོའི་གི་འབད་བརྩོན་ག་རེ་གནང་གི་འདུག་བོད་མིའི་སྒྲིག་འཛུགས་ངོས་ནས་དེའི་ཐོག་ལ་ཡ་ཅིག་རྒྱ་གར་གཞུང་མཉམ་དུ་སྐད་བཤད་ཡ་རེད། ད་ཆ་ཚང་ཅིག་ནུས་པ་ཐོན་གྱི་ཡོད་དང་མེད་ང་ཚོ་ཞུ་ཐུབ་ཀྱི་མ་རེད། དེ་ཡིན་ནའི་ང་ཚོའི་ངོས་ནས་འབད་བརྩོན་ཞུ་དགོས་ཡ་དེ་ཨ་ནི་ཁ་གསལ་པོ་ཅིག་བཟོས་བྱས་ཨ་ནི་ཆོས་རིག་ལས་ཁུངས་ངོས་ནས་རྒྱ་གར་གཞུང་ལ་ཡ་འབྲེལ་བ་ཞུས་ནས་མ་འོངས་པའི་གི་ཅིག་ཆོས་སྡེ་ཆེན་པོའི་ནང་སློབ་གཉེར་གནང་བཞག་པ་དེ་གའི་དེ་ལ་ཡ་ཕྱག་འཁྱེར་ཚད་ལྡན་ཅིག་ཡོང་ཡ་རེད། ད་རྒྱལ་བ་རིན་པོ་ཆེ་གི་རིགས་གཅིག་རྐང་འཛིན་གྱི་དགོངས་པ་འདི་ད་ངས་གཏིང་ཟབ་པོ་ཞེ་པོ་ཞེ་པོ་ཅིག་ངས་ཞུ་ཐུབ་ཡ་ཁག་པོ་རེད། ད་རྣམ་པ་ཚོ་མང་ང་མཁྱེན་གྱི་ཡོད་རེད། ཡིན་པ་ཡིན་ནའི་ང་རའི་གོ་བ་ལེན་ཕྱོགས་སུ་རུ་དེ་ལ་ཡ་ད་དཔེར་ན་དགེ་ལུགས་པ་ཡིན་པ་ཡིན་ན་དགེ་ལུགས་ནང་ལ་དབུ་མའི་གཞུང་དཔེར་ན་དབུ་མའི་ད་གཞུང་ཆེན་གྱི་རིགས་གཅིག་རྐང་འཛིན་སུ་རུ་བྱས་ན་དབུ་མའི་གཞུང་ནང་ལ་ག་རེ་གསུང་གི་ཡོད་རེད། ད་ནང་བཞིན་བྱས་ནས་ང་ཚོ་ས་སྐྱ་རེད། བཀའ་བརྒྱུད། རྙིང་མ། ཨ་ནི་བོན་པོ། ཇོ་ནང་འདུག་བྱས་བྱས་དེ་གའི་སོ་སོ་སོའི་ནང་ལ་ཡང་ཅིག་བཞེད་སྲོལ་ཐུན་མོང་མ་ཡིན་པ་དེ་འདྲས་ཡོད་ན་མེད་ན་དེ་ཚོ་ལས་ད་སོ་སོའི་གི་རང་ལུགས་དེ་གཅིག་པོ་ཅིག་མ་ཡིན་པ་བྱས་བྱས། ཨ་ནི་ང་རང་ཚོ་བོད་བརྒྱུད་ནང་བསྟན་ནང་བོན་པོ་བརྩིས་པའི་གི་ད་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡིན་པ་ཡིན་ནའི་ཅིག་གཞུང་ལུགས་མི་འདྲ་མི་འདྲ་ནང་ལོགས་ལ་ཡང་གཟིགས་སྟངས་མི་འདྲ་མི་འདྲ། ཕར་ཕྱིན་ཡིན་ན་ཕར་ཕྱིན་གཟིགས་སྟངས་མི་འདྲ་ག་འདྲ་ཡོད་ན། དེ་ནང་བཞིན་དབུ་མ་ཡིན་ན་དབུ་མ། ཚད་མ་ཡིན་ན་ཚད་མ། འདུག་བྱས་བྱས་ད་ལྟ་རྣམ་པ་ཚོའི་དགོངས་ཚུལ་ནང་ལོགས་ལ་དཔེར་ན་གཞུང་ཆེན་གཅིག་ཡིན་ན་ད་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ཡང་དེའི་ནང་གསེས་ཀྱི་ཅིག་རིགས་གཅིག་རྐང་འཛིན་དེ་འདྲ་གནང་ཐུབ་ཡ་དགོངས་པ་དེ་འདྲ་ཡོད་ས་རེད། དེ་འདྲ་ཡིན་པ་ཡིན་ན་དེ་ཚོའི་ག་འདྲ་ཆགས་ཀྱི་འདུག་ང་ཚོ་བསམ་བཏང་དགོས་ཡ་གཅིག་རེད་ཤག་ཨ་ནི་དེ་དང་མཉམ་དུ་ད་ང་རའི་བསམ་བློ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་རིགས་གཅིག་རྐང་འཛིན་དེ་འདྲའི་ཅིག་སློབ་སྦྱོང་གནང་གྲུབ་པའི་རྗེས་ལ་ཡ་ད་ཅིག་ཕྱིའི་གི་ལྟ་གྲུབ་མཁས་པ་དེ་འདྲ་ཡིན་ནའི་འདྲ་འདུག་ཨ་ནི་ཚན་རིག་པ་ལྷག་པར་དུ་ཚན་རིག་པ་ཚོའི་མཉམ་དུ་ཅིག་ང་ཚོ་རྒྱུ་མཚན་ལྡན་པའི་ཐོག་ནས་ཨ་ནི་ཅིག་ནང་ཆོས་ཀྱི་ཐོག་ནས་ཅིག་གཞུང་ཆེན་ཚོའི་གི་སྒང་ལ་ཡ་ཅིག་ཕར་ཚུར་བརྡར་ཤ་གཅོད་ཡ་བཟོ་འདྲ་དེ་འདྲའི་གི་གནས་ཚུལ་འདྲ་པོ་དེ་འདྲའི་སྒང་ལ་ཡ་ཏོག་ཙམ་ཤུགས་སྐྱོན་ཐུབ་པ་ཡིན་ན། དེ་ང་རང་ཚོ་གི་ནང་པ་གཅིག་པོ་ནང་ལོགས་ལ་མ་ཡིན་པ། བོན་པོ་གཅིག་པོ་ནང་ལོགས་མ་ཡིན་པ། ཡང་ཆོས་ལུགས་གཞན་པ་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཚན་རིག་པ་ཚོ་ཡིན་པ་ཡིན་ནའི་འདྲ། དེ་ཚོ་མཉམ་དུ་ང་ཚོ་གཞུང་མང་ཅིག་གཞུང་ཆེན་རེ་རེ་རེ་སྒང་ལ་བཤད་དགོས་ཐུབ་པ་ཡིན་ན། ཡང་མིན་ན་ཅིག་སྦྱང་བཤད་འདྲ་པོ་བྱེད་ཡ་འདྲ་པོ་དེ་འདྲས་དེ་ནང་བཞིན་གྱི་ཡང་ང་ཚོ་པཱ་ལིའི་གི་གཞུང་ལུགས་དེ་ཚོའི་མཁས་པ་ཚོ་མཉམ་དུ་ཡང་ཅིག་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་དགོས་ཡ་དེ་འདྲས་ཡིན། དེ་འདྲས་ཀྱི་ནུས་པ་ཐོན་པ་ཅིག་ཡོང་ཡ་གི་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་དང་མཉམ་དུ་ད་དེང་སང་འདྲ་པོ་ཕྱིན་པ་ཡིན་ན་དགུང་ལོ་ཆུང་བ་མང་པོ་ཞེ་པོ་ཅིག་དགོན་སྡེ་ཁག་ནང་ཕེབས་ཀྱི་ཡོད་རེད། ཨ་ནི་ཅིག་སྔ་མོ་དང་མ་འདྲ་བའི་མཐུན་རྐྱེན་མང་ང་ཡོད་དུས་ཙམ་པ་ལ་རིགས་གཅིག་རྐང་འཛིན་དང་མཉམ་དུ་ཡང་སྐད་ཡིག་གཞན་པ་དེ་འདྲས་སློབ་སྦྱོང་གནང་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན། ཏན་ཏན་ཅིག་ག་རེ་ཟེར་དགོས་རེད། ད་རྒྱལ་སྤྱིའི་ཐོག་ལ་ཡ་ཇ་པན་སྐད་ཡིག་ནང་ལ་ཡིན་ནའི་རེད། རྒྱ་ནག་སྐད་ཡིག་ནང་ལ་ཡིན་པ་ཡིན་ནའི་རེད། ཧྥ་རན་ཆི་ཡིན་ནའི་རེད། ད་དེ་འདྲའི་ཚང་མ་ལོག་གི་མཁས་པ་གཅིག་གིས་སྐད་ཡིག་ཚང་མ་སྦྱང་ཐུབ་ཡ་ཁག་པོ་རེད། དེ་ཡིན་ནའི་མཁས་པ་སོ་སོ་སོའི་གི་ཡང་སྐད་ཡིག་ལ་དག་སྣང་འདྲ་པོ་དེ་འདྲའི་དམིགས་བསལ་དེ་འདྲ་ཡོད་པ་ཡིན་ན་དེ་འདྲའི་ཡང་སློབ་སྦྱོང་བྱེད་ཡ་གི་གོ་སྐབས་འདྲ་པོ་དེ་འདྲའི་ང་ཚོ་བསྐྲུན་ཐུབ་ཡ་འདུག་དཔེར་ན་ཇ་པན་སུ་རུ་ཕྱིན་པ་ཡིན་ན་ལོ་ལྟར་རེ་བཞིན་ང་ཚོ་མི་ཁ་ཤས་ཅིག་ཕ་ནས་ཕར་བཏང་དགོས་ཀྱི་ཡོད་རེད། ད་དེའི་ནང་ད་གཞུང་ཞབས་ལས་བྱེད་དེ་ཚོ་བཏང་བསྡད་པ་ཡིན་ན། དེའི་ལས་ཀ་བྱེད་ཀྱི་བྱེད་ཀྱི་ཡང་ལོ་གཉིས་ཤིག་ཕ་ནས་ཕར་སློབ་སྦྱོང་བྱེད་ག་ཕྱིན། ཕ་གིར་སློབ་སྦྱོང་བྱས་བཞག་པ་དེ་ཚུར་ཡོང་དུས་ཙམ་པ་ཡང་གཞུང་མང་ཕན་ཐོགས་ལ་མ་ཐོགས་ལ་ཚུར་ཅིག་འདུག་ཕྱིན་ཆགས་དུས་ཙམ་པ་དེ་ལས་སྐད་ཡིག་རྒྱ་སྐད་དང་ཇ་པན་གྱི་སྐད་ཡིག་སུ་རུ་དེ་འདྲ་ཡིན་ན་དེ་གའི་མང་ཆེ་བ་ཅིག་ད་གང་ལྟར་རྒྱ་གར་དང་ཇ་པན་སུ་རུ་ད་ཀོ་རི་ཡ་སུ་རུ་དེ་འདྲ་ཝེ་ཏི་ནམ་དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་ག་ཚོད་ལེགས་སྦྱར་གྱི་གཞུང་ལུགས་ལ་ཡང་འགྲོ་མཁན་གཅིག་པ་ཡིན་པས་སོང་ཙང་། ཨ་ནི་ཡང་དེ་ནས་ཕར་ཅིག་ང་ཚོའི་སྐད་ཡིག་འདྲ་བོ་དེ་འདྲའི་ དགེ་བཤེས་ཐོན་ཚར་བ་བྱས་མཁས་པ་ཡིན་པ་བྱས་ལྷག་པར་དུ་ཅིག་རིགས་གཅིག་གཞུང་ཆེན་སྤྱི་ལ་ཡང་རིགས་གཅིག་རྐང་འཛིན་དེ་འདྲ་ཡོད་པ་དེ་འདྲ་ཡིན་པ་ཡིན་ན་སྐད་ཡིག་གཞན་པ་དེ་འདྲ་ཏོག་ཙམ་ཅིག་སློབ་སྦྱོང་སྤྲད་ཡག་གི་གོ་སྐབས་འདྲ་བོ་དེ་འདྲ་བྱུང་བ་ཡིན་ན་དེ་ཚོ་ཆོས་སྡེ་ཁག་ལ་མར་ཕུལ་བཞག་པ་ཡིན་ན་ཕན་ཐོགས་ཆེ་བ་མེད་འགྲོ་བསམ་བསམ་འདྲ་བོ་ཞིག་ང་ཚོ་ལས་བྱེད་བཏང་བ་ལས་ཆོས་སྡེ་ཁག་ལ་ད་ལས་བྱེད་རེ་ཟུང་རེ་ཟུང་ང་ཚོ་སྤར་བཏང་དགོས་ཡ་དེ་འདྲ་ཡོང་སྲིད་ཀྱི་རེད་མ་གཏོགས་ཅིག་གཞན་པ་ཆོས་སྡེ་ཁག་ལ་གོ་སྐབས་དེ་མང་ཙམ་ཕུལ་ཐུབ་པ་ཡིན་ན་ཐུགས་ཕན་གསོས་པ་ཡོང་ས་རེད་བསམ་བསམ་འདྲ་བོ་ཞིག་ཁ་སང་སོ་སོ་སོའི་གི་ལུང་པའི་སྐད་ནང་ལོགས་ལ་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ལ་གོ་བ་མི་འདྲ་ཞིག་ཡོང་གི་རེད་པ། དེ་དང་མཉམ་དུ་ད་ལྟ་ང་ཚོ་ལས་གཞི་ད་མ་འོངས་པ་གཞིས་ཆགས་སྲ་བརྟན་དང་འབྲེལ་བའི་ཐོག་ནས་གཅིག་ནས་ད་ཡུལ་སྐོར་སྤྲོ་འཆམ་གྱི་ངོ་བོ་ཐོག་ནས་གཞིས་ཆགས་སོ་སོ་སོའི་ནང་ནས་ཡང་གནས་སྟངས་ཡར་རྒྱས་ཅིག་བཏང་དགོས་ཀྱི་ཡོད་རེད། ཚོང་ལས་དང་དེ་འདྲའི་ཐོག་ནས་འཚོ་བའི་གི་གནས་སྟངས་ཐོག་ནས་དེ་ཅིག་བཏང་དགོས་ཀྱི་ཡོད་རེད། དེ་དང་མཉམ་དུ་ཁ་སང་ཉི་མ་འགྲེམས་སྟོན་ཁང་དེ་ད་ལྟ་དབུ་འབྱེད་སྐབས་དེ་ལ་ངས་ཁྱུག་ཙམ་ཞུ་ཡ་བྱུང་། དེ་ཚོའི་ཐོག་ལས་ད་ལྟ་ད་ང་ཚོ་ཆོས་ལས་ཁུངས་ནས་ལས་ཀ་ཅིག་ཆོས་ལས་ཁུངས་ལ་དེ་ཅིག་མངགས་བཞག་ཡོད། ང་ཚོའི་དཔེར་ན་དགོན་པ་ཁག་ལ་ཡ་རྒྱ་གར་ཡུལ་མི་སྤྲོ་འཆམ་ཡོང་མཁན་ཡིན་ནའི་རེད། ནང་ཆོས་དོ་སྣང་བྱས་ནས་ཡོང་མཁན་དེ་འདྲ་ཡིན་པ་ཡིན་ནའི་རེད། དེ་ཚོ་དེ་སྔ་ད་ལྟ་ང་ཚོ་ཅིག་བོད་བརྒྱུད་ནང་བསྟན་གྱི་ཡིན་ནའི་འདྲ་འདུག་བོན་ཆོས་སྐོར་ལ་ཡིན་པ་ཡིན་ནའི་འདྲ་འདུག་ད་ང་ཚོ་འགྲེལ་བཤད་ཚད་ལྡན་རྒྱབ་ཐུབ་ཡ་དེ་དཔེ་ཁག་པོ་ཆགས་ཀྱི་འདུག་དེ་ཡིན་དུས་སྐུ་རྟེན་འདི་གའི་འདི་ལ་ཡང་ང་ཚོས་ཨང་གྲངས་འདྲ་བོ་རེ་རེ་རེ་ཀོ་ཌིང་སིས་ཊེམ་ཅིག་བཟོ་ཐུབ་པ་ཡིན་ན་སྟོན་པ་ལ་ཡང་ཨང་ཀི་གཅིག་བྱས། དེ་ནང་བཞིན་སྤྱན་རས་གཟིགས་སྒྲོལ་མ་གུ་རུ་རིན་པོ་ཆེ་འདུག་བྱས་ནས་ད་ང་ཚོ་སྐུ་འདྲ་རེ་རེ་རེ་ལ་ཡང་ཀོ་ཌིང་རེ་རེ་བཟོ་ཐུབ་པ་ཡིན་ན་དེའི་གི་ང་ཚོ་ཀོམ་པུ་ཊར་ནང་ལོགས་ལ་ཨེབ་གཅིག་བཟོས་ནས་རྒྱ་གར་ཡིན་ནའི་རེད། བལ་ཡུལ་ཡིན་ནའི་རེད། ཕྱི་རྒྱལ་ལ་ཡོད་མཁན་ཆོས་ཚོགས་ཁག་ཡིན་ནའི་རེད། དེ་གའི་ཚང་མ་ལོག་གི་ཀོམ་པུ་ཊར་ནང་ཨེབ་གཅིག་བཟོས་པ་ཡིན་ན་ཨེབ་དེ་འདུག་མར་ཌའུན་ལོཌ་བྱས་ཚར་བ་མར་ཕབ་ཚར་བ་དང་དེའི་ནང་ལོགས་ལ་སྐུ་འདྲ་དེ་གི་ཨང་ཀི་དེ་བཀབ་པ་ཡིན་ན་སོ་སོའི་སྟོན་པའི་སྐུ་དེ་ལངས། སྟོན་པའི་སྐུ་དེ་ཡར་ལངས་དེ་ཡོད། དེའི་ནང་ལས་སྟོན་པའི་སྐུ་ཤར་ཡོང་གི་རེད་པ། ཤར་བ་བྱས། དེའི་ནང་སྐད་ཡིག་གདམ་ཡ་ཡོད་བྱས། ང་ཚོ་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་ད་ཏ་མིལ་དང་མ་ལ་ཡ་ལི་དང་ཨུ་རི་ཡ་དང་ཅིག་ག་རེ་ཡིན་ནའི་ཧིན་དི་དང་སྐད་ཡིག་རྒྱ་གར་སྐད་ཡིག་འདྲ་མི་འདྲ་བྱས། ཕྱི་རྒྱལ་སྐད་ཡིག་འདྲ་མི་འདྲ། སྐད་ཡིག་གདམ་ག་བྱེད་ཡ་ཡོད་པ་བྱས་འདུག་བྱས་ནས་བྱས་པ་ཡིན་ན་སོ་སོ་སོའི་ལུང་པའི་སྐད་ཡིག་ནང་ལོགས་ལ་ཡང་སྐུ་རྟེན་དེ་འགྲེལ་བཤད་ཡོད་པ། དེ་ཚོའི་ནང་ལ་སྤྱི་བཤད་ནང་ལོགས་ལ་ཡང་ད་ཅིག་འགྲེལ་བཤད་གཞན་པ་དེ་འདྲ་ཡོང་གི་རེད་པ། དེའི་སྒང་ལ་འདུག་སེ་བྱེད་ཐུབ་པ་ཡིན་ན་མ་འོངས་པ་ལ་དགོན་སྡེ་ཁག་ལ་ཅིག་གནས་གཟིགས་བཅར་མཁན་དེ་འདྲ་ཡིན་པ་ཡིན་ནའི་བོད་པའི་ནང་ལོགས་ལ་ཡིན་ནའི་ང་ཚོ་སྐུ་འདྲ་ད་འདུག་སེ་བཅར་བྱས་ཅིག་ཞུ་ཅིག་ངོ་ཤེས་ཀྱི་ཡོད་དོ་བྱ་བྱས་མ་གཏོགས་ཅིག་མགོ་མ་ཚོས་མཁན་མང་པོ་ཡོད་རེད་པ། ང་ཚོ་བོད་པའི་ནང་ལོགས་ལ་ཡིན་པ་ཡིན་ནའི་བོད་སྐད་ནང་ལ་འགྲེལ་བཤད་ཉན་ཡ་ཡོད་པ་བཟོ་འདི་བཟོ་ཐུབ་པ་ཡིན་ན། ལྷག་པར་དུ་དགོན་སྡེ་སོ་སོ་སོ་ཡང་ཅིག་བླ་བརྒྱུད་དང་དེ་འདྲའི་ཐོག་ལ་ཡང་ཆོས་བརྒྱུད་སོ་སོ་སོའི་གི་དེ་ཚོ་བཟོ་ཐུབ་པ་ཡིན་ན་འགྲེལ་བཤད་ཚོ་འགྲེལ་བཤད་རིང་པོ་ཞེ་དྲག་མ་དགོས་བྱས་ཐུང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 ་བྱས་བྱས་རྒྱ་གར་ཅིག་ཡུལ་མི་ཅིག་མར་སླེབས་པ་ཡིན་ན་དེ་ཚོ་ཅིག་གོ་ཐུབ་ཡག་གི་གནས་སྟངས་ཆགས་པ་ཡིན་ན་རྒྱ་གར་ཡུལ་མི་སྔོན་མ་ཡིན་ནའི་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་འདྲའི་གནང་བ་དེ་འདྲ་ངས་དྲན་གྱི་འདུག་རྒྱལ་བ་རིན་པོ་ཆེ་ད་ང་ཚོ་དེ་ད་བོད་བརྒྱུད་ནང་བསྟན་ཐོག་ནས་ཅིག་དགོན་སྡེ་ཁག་སོ་སོ་སོ་ལྡེབས་རིས་ལ་ཡ་ད་ལྷ་སྐུ་འབྲི་སྲོལ་འདྲ་མིན་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་སྒང་ལ་ཡང་ད་བྱུང་པ་ཡིན་ན་པཎ་གྲུབ་17་ལྡེབས་རིས་སྒང་བཀོད་ཐུབ་ན་ཡག་པོ་འདུག་ཨ་ཟེར་ཡ་དེ་འདྲའི་བཀའ་སློབ་དེ་འདྲའི་སྔོན་མ་ཕེབས་མྱོང་རེད། ད་དེའི་དགོས་པ་རྒྱུ་མཚན་འདྲ་བོ་དེ་གཅིག་ནས་འགྲེལ་བཤད་རྒྱག་ཡ་ཡོད་བྱས། གཉིས་ནས་ཨ་ནི་རྒྱ་གར་ཚུར་ཡོང་བ་ཡིན་ནའི་ཨོ་ད་བོད་པའི་བླ་མ་ཚོ་ངས་སྔོན་མ་གོ་བསྡད་དེ་ལ་དཔེར་ན་རྣམ་གྲོལ་གླིང་བཟོ་འདྲ་ཕྱིན་པ་ཡིན་ན་རྣམ་གྲོལ་གླིང་སྔོན་མ་ཡོང་བསྡད་མཁན་ཚོ་རེད། ཤའོ་ལིན་གྱི་གྲྭ་པ་ཚོ་ག་པར་ཡོད་རེད་ཟེར་སྐད་ཆ་དྲིས་ཀྱི་འདུག་ཟེར་གྱི་འདུག་ཨ། ཁོང་ཚོས་རྒྱ་གར་ཚོ་ང་ཚོ་ཅིག་ལྟ་དུས་ཙམ་པ་ཅིག་རྒྱ་མིའི་གི་ཅིག་ཀུང་ཕུ་རྩེ་བསྡད་མཁན་བཟོ་འདྲ། གྲྭ་ཆས་གོན་ན་ཀུང་ཕུ་རྩེ་བསྡད་ཀྱི་ཡོད་བཟོ་འདྲ། ནང་ཆོས་ཀྱི་ད་ཅིག་གཞི་མ་འདྲ་བོ་རྩ་བ་ཉིད་ནས་མགོ་མ་ཚོས་པའི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་ཡོད་དུས། ཨ་ནི་དུ་བ་ཅིག་གནས་གཟིགས་བཅར་མཁན་ཚོ་ཡིན་པ་ཡིན་ནའི་ཁོ་མགོ་ཚོས་མཁན་ཡོད་རེད། མགོ་མ་ཚོས་མཁན་ཡོད་རེད། དོ་སྣང་ཆེ་ཡ་ཡོད་རེད། དོ་སྣང་ཆུང་བ་ཡོད་རེད། ཁ་ཤས་ལྟད་མོ་ལྟ་ག་རང་ཡོང་གི་ཡོད་རེད། ཁ་ཤས་གནད་དོན་ཏོག་ཙམ་མགོ་ཚོས་ན་བསམ་ནས་ཡོང་གི་ཡོད་དུས། ཨ་ནི་དེ་ཚོ་འགྲེལ་བཤད་འདྲ་ཅིག་དཔེར་ན་པཎ་གྲུབ་17་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་བོད་པ་ཚོས་ཨོ་སློབ་སྦྱོང་བྱེད་ཡ་དེ་བོད་པའི་བླ་མ་ཚོས་སློབ་སྦྱོང་གནང་ཡ་ཚང་མ་སྔོན་མ་ང་ཚོའི་པཎྜི་ཏ་ཚོས་གསུངས་བཞག་པ་དང་བརྩམས་བཞག་པ་དང་དེ་ཚོའི་སློབ་སྦྱོང་གནང་གི་འདུག་ཨ་ཟེར་ནས་རང་བཞིན་གྱི་སེམས་ཐག་ཉེ་རུ་འགྲོ་ཡ་དང་དེ་འདྲའི་ཁྱད་པར་ཡོང་གི་རེད་བསམ་གྱི་འདུག་ཨ་ནི་དེ་དང་མཉམ་དུ་ད་ང་ཚོ་དགོན་སྡེ་ཆེ་ཁག་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དགོན་སྡེ་ཆེ་ཁག་ནང་ལོགས་ནས་ད་ཚང་མ་ལོ་དཔེ་ཆ་བ་ཆགས་ཐུབ་ཀྱི་ཡོད་མ་རེད། ཁ་སང་དགོན་སྡེ་དགོན་པའི་གི་ཡང་སྒྲིག་འཛུགས་འགྲོ་སྟངས་དང་འདུག་བྱས་བྱས་ད་གང་ལྟར་བྱ་བྲལ་བ་དང་དཔེ་ཆ་བ་ག་ཚོད་ཡོད་པ་དེ་གའི་ཚང་མ་ལོ་གང་ཐོན་པ་དེ་གའི་ནུས་པ་དེ་ད་འདུག་བྱས་ནས་བཞག་བཞག་པས་ཕན་ཐོགས་ཀྱི་ཡོད་མ་རེད་པ། དཔེ་ཆ་གཟིགས་ནས་སོ་སོ་སོ་ལ་ཅིག་ཕན་ཐོགས་དགོས་ཀྱི་ཡོད་རེད་ལ། དེ་ག་ནང་བཞིན་འགྲོ་བ་གཞན་ལ་ཕན་ཐོགས་དགོས་ཀྱི་ཡོད་དུས། ཨ་ནི་དཔེ་ཆ་གཟིགས་གྲུབ་པའི་རྗེས་ལ་ད་དགོན་པའི་ནང་ལོགས་ལ་ཡ་འདུག་བྱས་ནས་ཞུ་བའི་ཙམ་དུ་མ་ཡིན་པའི་གི་ཡ་གཞན་པ་ལ་ཡ་ཅིག་ཕན་ཐོགས་ཡ་དེ་བརྒྱུད་ནས་རྒྱ་གར་ནང་ལོགས་ལ་ཏན་ཏན་ ནང་ཆོས་སྐོར་དོ་སྣང་ཆེ་རུ་འགྲོ་ཡ་དང་། ཨ་ནི་ཅིག་གཏིང་ཟབ་པོ་ཞེ་པོ་དེ་འདྲས་མ་ཤེས་པ་ཡིན་ནའི་དེང་སང་ད་སྒོམ་ཉམས་ལེན་དང་འབྲེལ་བ་ཡོད་པའི་གི་མའིན་ཌ་ཕུལ་ནེ་སི་ཟེར་ཡ་དང་དེ་ཚོ་ད་འཛམ་བུ་གླིང་སྤྱི་ཡོངས་ལ་དོ་སྣང་ཆེ་རུ་འགྲོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ཡང་ང་ཚོ་གཞིས་ཆགས་འཚོ་གནས་ཐུབ་པའི་ཆེད་དུ་ཡང་མ་གིའི་བདུན་ཕྲག་གཅིག་གི་སྒོམ་ཉམས་ལེན་བཟོ་འདྲ། ཟླ་བ་གཅིག་གི་སྒོམ་ཉམས་ལེན་བཟོ་འདྲ་དེ་འདྲས་ཀྱི་ཅིག་བསླབ་གཞི་འདྲ་བོ་དེ་འདྲས་དང་ཉམས་ལེན་བྱེད་ཡ་གི་སྒྲིག་འཛུགས་འདྲ་བོ་དེ་འདྲས་བཙུགས་ཐུབ་པ་ཡིན་ན་དེ་ནང་ཆོས་ལ་ཕན་ཐོགས་བྱས། ད་འདི་ང་ཚོ་ག་ཚོད་རེད་ཁོ། རྒྱལ་བ་རིན་པོ་ཆེ་དུས་རྒྱུན་བཀའ་ནས་ང་ཚོ་ནང་ཆོས་རྐང་བཙུགས་ནས་སྤེལ་བསྡད་དེ་འདྲ་མ་ཡིན་ནའི་ཡིན་ནའི་དོ་སྣང་ཡོད་མཁན་ཕྱིན་པ་ཡིན་ན་དེ་ལ་ཡང་ང་ཚོས་ནུས་པ་མཐུན་རྐྱེན་སྦྱར་ཐུབ་ཡ། དཔེར་ན་ང་རང་ངོ་ཤེས་པ་དེ་འདྲ་སྦེང་ལོར་རྒྱ་གར་གྲོགས་པོ་དེ་འདྲ་ཡོད། ཁོ་ཚོས་ཅིག་ད་ནང་ཆོས་ཅིག་ལྟ་དགོས་ཀྱི་འདུག་ཡང་མིན་ན་ཅིག་སྒོམ་ཉམས་ལེན་སྐོར་ཏོག་ཙམ་ཤེས་དགོས་ཀྱི་འདུག་ཟེར་མཁན་དེ་འདྲ་ཡོད་པ་ཡིན་ན་ད་ལྟ་ཅིག་འགྲོ་ས་མེད་སྐྱོ་སུ་རུ་ཆེ། དེ་འདྲས་ཀྱི་བསྟི་གནས་དེ་འདྲས་ཅིག་ཕྱིན་པ་ཡིན་ན་དེར་མཐུན་རྐྱེན་ཆ་ཚང་ཡོད་རེད་ད་ཟེར་ཡ་ཅིག་ཁྱེད་ཚོ་དེ་འདྲས་ཅིག་ཡོད་རེད་ཟེར་ཡ་དེ་ཚོ་ཅིག་ཞུ་ས་མེད་སྐྱོ་སུ་རུ་ཆེ། ང་ཚོ་དགོན་སྡེ་ཆེ་ཁག་ཚོ་ཁྲིད་པ་དེ་འདྲས་ཀྱི་ཡང་ཅིག་བྱུང་བ་ཡིན་ན་ཡང་དེ་ལ་ཁོ་དཔལ་འབྱོར་ཡོང་མཁན་དེ་འདྲས་ཡོང་གི་རེད། ཁོ་ཚོང་ལས་མཉམ་དུ་ཡོང་འགྲོ་གི་རེད། ཨ་ནི་དགེ་བཤེས་དང་མཁན་པོ་དང་ཁོང་རྣམ་པ་ཚོས་ཡང་ཅིག་ད་ལྟ་བར་དུ་ཕྱག་དཔེ་སློབ་སྦྱོང་གནང་བཞག་པ་དེ་གས་དེ་བེད་སྤྱོད་བཏང་ས་ཅིག་ཡོང་གི་རེད་བ། དེ་གས་རྒྱ་ཆེ་ས་ནས་དགོངས་པ་བཞེས་ཐུབ་པ་ཡིན་ན་ད་ལྟ་ང་ཚོ་བསམ་བློ་འདྲ་བོ་ཞིག་དེ་འདྲ་ཞིག་བཏང་བསྡད་ཀྱི་ཡོད། དེ་ནང་བཞིན་རྒྱལ་བ་རིན་པོ་ཆེའི་དགོངས་པ་གཅིག་དེ་ད་པཱ་ལིའི་གི་གཞུང་ལུགས་གཉེར་མཁན་དེ་ཚོ་མཉམ་དུ་ད་འབྲེལ་བ་བྱས་དེ་ཚོའི་དཔེ་ཐབས་ཤེས་ཞེ་པོ་བཟང་པོ་ཅིག་འདུག་ཕྱིན་བཏོན་གནང་བྱས་ཏེ་འདས་པའི་གི་དགོན་སྡེ་ཁག་ནང་ལོགས་ལ་ཡང་འདས་པའི་དུས་ཡུན་རིང་ལ་དགོན་སྡེ་ཁག་ནང་ལོགས་ལ་པཱ་ལིའི་གི་གཞུང་ལུགས་མཁས་པ་ཚོ་གདན་འདྲེན་ཞུ་ཡ་ཚོས་རྒྱལ་བ་རིན་པོ་ཆེའི་དགོངས་པ་ད་གཞི་བཟུང་བྱས་བྱས་ད་ལྟ་དགོན་སྡེ་ཆེ་ཁག་ཚོའི་ནང་ལ་ཡང་དེ་འདྲའི་ཅིག་དབུ་འཛུགས་ཅིག་གནང་ཡོད། ད་འདས་པའི་ལོ་གཉིས་རིང་ལ་གལ་བྱུང་ཡོད་མ་རེད། དེ་ཚོ་ཕྲན་ཁ་དེ་ང་ཚོ་ཤུགས་ཆེར་ག་ཚོད་བཏང་ཐུབ་ཐུབ་དེ་ཚོ་ལ་འབད་བརྩོན་བྱེད་དགོས་ཀྱི་འདུག་ཨ་ནི་གཞུང་མ་ནད་ཡམས་དེ་ཏོག་ཙམ་འཇམ། ཨ་ནི་ཅིག་ས་གནས་ལ་ཕྱོགས་བསྐྱོད་དེ་འདྲས་བཅར་བའི་སྐབས་ལ་ཡིན་ནའི་འདྲ་འདུག་ཡང་ཆེད་མངགས་བཅར་བའི་སྐབས་ལ་ཡིན་ནའི་ཅིག་བསྟན་བདག་བླ་ཆེན་རྣམ་པ་ཚོས་མཇལ་ཁ་བཅར་བའི་སྐབས་ལ་ཡང་དེ་དུས་ཡང་ཅིག་ལམ་སྟོན་ཞུ་གི་ཞུ་གི་བྱས་བྱས་ང་ཚོ་ཆོས་རིག་ལས་ཁུངས་ཀྱི་ལས་གཞི་འདྲ་བོ་དེ་ག་འདྲས་བང་སྒྲིག་དགོས་འདུག་དེ་ཚོའི་ཐོག་ལ་ཡང་ད་ང་ཚོ་བང་ག་ཚོད་རེད་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་དེ་དུས་ཚོད་དཀའ་ངལ་འདྲ་བོ་ཞིག་འཕྲད་བྱས་ཞེ་པོ་ཅིག་ཆོས་རིག་ལས་ཁུངས་དུས་ཚོད་ལྟ་ཡ་བྱུང་མ་སོང་། ཨ་ནི་ད་ཟླ་བ་གསུམ་བཞི་ནང་ལོགས་ལ་ང་ཚོ་ཏོག་ཙམ་ལས་ཀ་ད་ད་དུང་མང་པོ་འདྲ་ཞིག་ལྷག་བསྡད་ཡོད་རེད། དེ་ཟླ་བ་གསུམ་བཞི་དེའི་རྗེས་ལ་ང་ཚོ་དུས་ཡུན་ཏོག་ཙམ་མང་ང་རག་མི་ཡོང་བསམ། ཨ་ནི་སྐབས་དེ་དུས་ང་ཚོ་ཏོག་ཙམ་གཏིང་ཟབ་ཞིག་འགྲོ་ཐུབ་ཡ་དང་། ཡང་སྐབས་སྐབས་དུས་དུས་སོ་སོ་སོ་ལ་ཡང་རྣམ་པ་ཚོར་འབྲེལ་བ་ཞུས་བྱས་ཅིག་ལམ་སྟོན་འདྲ་བོ་དེ་འདྲ་ཞུ་དགོས་ཡ་དང་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཕར་འབྲེལ་བ་ཞུ་གི་ཡིན། རྣམ་པ་ཚོས་ཀྱིས་ད་ལྟ་བར་དུ་ཅིག་ལམ་སྟོན་གནང་ཡོད་རེད། དེའི་བཞིན་མ་འོངས་པར་མུ་མཐུད་ནས་དེ་འདྲ་ཞིག་གནང་རོགས་བྱེད། ཁ་སང་ང་ཚོ་དེ་ད་ཆོས་རིག་ལས་ཁུངས་འགན་འཁྱེར་བསྡད་པ་རེད་མ་གཏོགས་ཅིག་ནང་ཆོས་སྒང་ལ་ཡང་གཏིང་ཟབ་པོ་ཤེས་མཁན་དེ་འདྲ་ནི་གང་ཡང་ཡོད་མ་རེད། ད་གཙོ་བོ་རྣམ་པ་ཚོ་རེད། ཨ་ནི་རྣམ་པ་ཚོའི་བརྒྱུད་ནས་བསྟན་བདག་བླ་ཆེན་རྣམ་པ་ཚོ་ཡང་སྙན་སེང་ཞུ་ཡ་རེད། ཡང་ཡིན་ནའི་རྣམ་པ་ཚོ་ཡང་སོ་སོ་སོའི་གི་བསྟན་བདག་བླ་ཆེན་རྣམ་པ་ཚོ་ད་ཆ་ཚང་ཅིག་ཐུགས་རྒྱུས་དང་འབྲེལ་བ་དེ་ཡོད་པའི་ཆ་ནས། དེ་རིང་ང་ཚོ་བཀའ་མོལ་བྱུང་བ་དེ་གཞི་རྩ་འདྲ་བོ་བཞག་བྱས་ཡང་ཁོང་རྣམ་པ་ཚོར་བཀའ་འདྲི་ཞུས་བྱས་ཡང་བཀའ་སློབ་དེ་འདྲ་ཕེབས་ཀྱི་འདུག་ན་ཐད་ཀར་ཆོས་རིག་དྲུང་ཆེ་ལ་འབྲེལ་བ་གནང་། ཡང་མིན་ན་དྲུང་པ་ལ་འབྲེལ་བ་གནང་བྱས་ཡང་བཀའ་གནང་བཞག་རོགས་བྱེད། ང་ཚོ་དེ་གའི་དེ་གཞི་བཞག་བྱས་མ་འོངས་པར་གོམ་པ་ག་འདྲ་ཞིག་རྒྱག་དགོས་འདུག་དེ་ཚོ་སྒང་ལ་ཡང་ཐབས་ཤེས་བྱེད་ཀྱི་ཡིན། དེ་ནས་ད་ལྟ་གནད་དོན་གཅིག་གཉིས་ཡང་འགའ་ཤས་བསམ་ཚུལ་ནང་ལོགས་ལ་དེ་འདྲ་ཡོང་གི་ཡོད་ས་རེད། ང་ཚོ་ཅིག་སྔོན་མ་དུ་བ་ལོ་ཁ་ཤས་ཅིག་སྔོན་ལ་ཨི་ཊ་ལི་དུ་བ་ནས་རོགས་ཚོགས་ཅིག་རག་བྱས། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་དཔེ་ཁྲིད་དགེ་རྒན་ད་500་ཅིག་ལ་ཡ་ལོ་ཟླ་བ་རེ་ཅིག་ཕུལ་བསྡད་ཀྱི་ཡོད་རེད། ད་ལྟའི་ཆར་འདྲ་བོ་ཕྱིན་པ་ཡིན་ན་ཁོ་འདི་དངུལ་འདི་ལོ་གཅིག་རང་རག་མ་གཏོགས་ཅིག་དེའི་རྗེས་ལ་ཡང་མུ་མཐུད་ནས་རག་མེད་དུས་ད་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ནས་བཏང་དགོས་ཡ་བཟོ་འདྲ་འདུག་ཕྱིན་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་ང་ཚོའི་ཆོས་རིག་ལས་ཁུངས་ཀྱིས་མར་དགོན་སྡེ་ཁག་སོ་སོ་སོ་ལ་མར་ཕྱག་བྲིས་ཕུལ་ནས་ད་དངོས་གནས་དགོས་མཁོ་ཅན་དེ་འདྲ་ཡིན་པ་ཡིན་ན་ནི་ང་ཚོ་ཕུལ་དང་ཕུལ་ཡིན་དང་ཡིན་དེ་ང་ཚོ་ཞབས་ཞུ་གི་རེད། ད་ཡང་དགོས་མཁོ་མེད་པ་ལ་ཆོས་རིག་ལས་ཁུངས་ནས་འདུག་ཕྱིན་ནས་མར་གནང་བསྡད་པ་ཡིན་ན་ཆོས་རིག་ལས་ཁུངས་ནས་མར་གནང་དུས། གང་ད་སྒྲིག་འཛུགས་རེ་རེ་རེ་དང་དགེ་རྒན་རེ་རེ་རག་ཡ་དེ་དངུལ་དེ་ག་ཚོད་མ་གཏོགས་རག་གི་ཡོད་མ་རེད། དེ་མར་ཕུལ་དགོས་དུས་ཡང་ཕོན་ཆེན་པོ་ཅིག་བང་མཛོད་ནས་མར་འགྲོ་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་དུས་ང་ཚོས་ད་ནི་མར་དགོན་སྡེ་ཁག་ཚང་མ་ལ་ཕྱག་བྲིས་ཕུལ་ནས་ད་དགོས་ངེས་ཅན་ཡིན་ན་ནི་བཀའ་གནང་རོགས་བྱེད། ང་ཚོ་དེ་མུ་མཐུད་ནས་ཕུལ་གི་ཡིན། ཡང་དགོས་ངེས་ཅན་མིན་པ་ཡིན་ན་ཡང་ཁོ་བོད་མིའི་སྒྲིག་འཛུགས་ལ་ཡ་ཅིག་དགོངས་པ་བཞེས་བྱས་ད་དེ་ང་ཚོ་དགོས་ཡ་མི་འདུག་གསུངས་པ་འདྲ་བྱས་ན་དེ་དེ་བཞིན་ཅིག་ང་ཚོ་བྱས་ནས་བྱེད་ཡ་གི་ཡི་གེ་འདུག་བཏང་པ་རེད། དེ་ཡང་སྤྱི་ཚོགས་ནང་ སྐད་ཆ་འདྲ་མི་འདྲ་དེ་འདྲ་འགྲོ་ཡོད་སྲིད་ཀྱི་རེད། ཁ་ཤས་ཡང་གོ་བ་ལེན་ཕྱོགས་ཀྱི་ཐོག་ནས་ཨོ་བཀའ་ཤག་གསར་པ་སླེབས་བྱས་ཆོས་རིག་ལས་ཁུངས་བརྒྱུད་ནས་རོགས་པ་བྱས་ཚུལ་ཙམ་བྱས་ཟེར་ཡ་བཟོ་འདྲ་དེ་འདྲ་ཡོང་མ་སྲིད་པ་མ་རེད། དེ་ཚོ་ཕྲན་ཁ་དེ་ཡང་ང་ཚོ་ཁག་ཅིག་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་རིམ་པས་རིམ་པས་ད་ང་རང་ཚོ་རང་ཁ་རང་གསོ་ཆགས་ཡ་དང་དེ་འདྲའི་གི་ཐོག་ནས་ཆོས་རིག་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་ཕ་གི་ཨ་རུ་ན་ཅལ་ད་ང་ཚོ་དེང་སང་དགོན་སྡེ་ཁག་ནང་ལོགས་ལ་ཡ་གྲྭ་བཙུན་གྱི་གྲངས་ཀ་དེ་66%ཅིག་ཧི་མ་ལ་ཡའི་རི་རྒྱུད་ཆགས་འགྲོ་གི་འདུག་ད་34%ཅིག་ང་ཚོ་བོད་རིགས་རང་རེད། ཨ་ནི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་གས་དེ་ད་ང་ཚོ་ཆོས་དང་རིག་གཞུང་གང་ཅིའི་ཐོག་ནས་ཚང་མ་གཅིག་པ་ཡིན་དུས་ཙམ་པ་ང་ཚོ་ཞབས་ཕྱི་གང་ཞུ་ཐུབ་ཐུབ་ཅིག་ཞུ་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་གི་ད་དོན་གྱི་བདག་པོའི་དགོངས་པ་རེད། མ་འོངས་པ་བོད་བརྒྱུད་ནང་བསྟན་གྱི་ད་ཅིག་བདག་པོ་རྒྱག་མཁན་དེ་ཧི་མ་ལ་ཡའི་རི་རྒྱུད་ཡིན་ད་བྱས་བྱས་འདུག་བྱས་ནས་བཀའ་ད་ཐེངས་མ་མང་པོ་གནང་ཡོད་རེད། དེའི་འབྲེལ་བ་དེ་ང་ཚོ་མུ་མཐུད་ནས་ཉར་ཐུབ་དགོས་ཀྱི་ཡོད་རེད་ལ། ཡང་ཅིག་ང་རང་ཚོའི་སྒྲིག་འཛུགས་ཚོ་གི་རྒྱུན་གནས་ཐུབ་ཡ་དང་དེ་ཚོ་གལ་ཆེན་པོ་ཡིན་དུས། ད་ཧི་མ་ལ་ཡ་གི་མངའ་སྡེ་དེ་ཚོ་ལ་ཕར་འབྲེལ་བ་ཅིག་ཞུས་བྱས། དཔེར་ན་ཨ་རུ་ན་ཅལ་བཟོ་འདྲ་ཕྱིན་པ་ཡིན་ན་ད་ལྟ་འཇམ་དཔལ་དབང་འདུས་ཁོ་རང་ཨ་རུ་ན་ཅལ་གཞུང་རང་གི་རིག་གཞུང་འགན་འཛིན་ལ་བསྐོ་བཞག་བྱས་ནས། ཨ་ནི་མ་གི་ཨ་རུ་ན་ཅལ་ནས་ཡིན་པ། ཨ་རུ་ན་ཅལ་ནས་ད་ས་སྐྱེས་རྡོ་སྐྱེས་ཡིན་པ་དེ་འདྲའི་ཨ་ནི་ང་ཚོ་དེ་ས་དགེ་བཀའ་རྙིང་བོན་ཇོ་ནང་དང་བཅས་པའི་དགོན་པ་སོ་སོ་སོའི་ནང་སློབ་སྦྱོང་ག་པར་ག་པར་གནང་གི་ཡོད་མེད་དེ་ཚོ་གྲངས་ཐོ་ཆ་ཚང་ཅིག་ཁོ་རང་མངའ་སྡེ་གཞུང་ལ་ཡོད་པ་བཟོ་འདྲ་བྱས། ཨ་ནི་དེའི་སྒང་ལ་མངའ་སྡེ་གཞུང་གིས་ཅིག་སྒོར་མོ་8000ནས་12000བར་དུ་ལག་དངུལ་བཟོ་འདྲ་བྱས་འདུག་བྱས་ནས་ཁོ་རང་ཚོ་མངའ་སྡེ་ནས་ཡིན་པ་དེ་ག་དེ་ཅིག་གནང་གི་འདུག་བ། དེ་འདྲའི་འདྲ་པོ་ཅིག་སི་ཀིམ་ཡིན་ནའི་འདྲ་འདུག་ཧི་མ་ཅལ་གྱི་ད་ང་ཚོ་ལ་ཧུལ་སྤི་ཏི་དུ་བ་ནས་ཡོད་པ་དང་ལ་དྭགས་དེ་འོ་འདུག་བྱས་བྱས་ང་ཚོ་བཀའ་མོལ་འདྲ་བོ་བྱུང་ཐུབ་པ་འདྲ་བོ་བྱས་ན་ཡང་དགོན་པ་ཚོའི་ནང་ལོགས་ལ་དེ་ཁོ་ཚོ་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཀྱི་མི་རེད་བ། དེ་ཡིན་དུས་རང་བཙན་ཡོད་མཁན་གྱི་རྒྱལ་ཁབ་མི་ཡིན་དུས་སོ་སོའི་མི་མང་གི་བདེ་སྡུག་དེ་སོ་སོ་སོ་ལྟ་དགོས་ཀྱི་ཡོད་དུས། མངའ་སྡེ་གཞུང་སོ་སོ་སོ་ནས་ཡང་དགོན་སྡེ་ཁག་སོ་སོ་སོ་ནང་ལ་གྲྭ་བཙུན་ག་པར་ཡོད་པ་ཡིན་ནའི་ཏོག་ཙམ་དེ་འགྲོ་སོང་བཏང་ཡ་དང་དེ་ཚོ་ཐོག་ལ་ཡ་ཅིག་ཐུགས་ཕན་གསོས་ཐུབ་པ་ཡིན་ན། ད་དེ་རྒྱུན་གནས་ཐུབ་ཡ་ལ་ཡ་ཞེ་པོ་ཅིག་ཕན་གྱི་རེད་བསམ་གྱི་འདུག་གཞན་པ་ཕྱོགས་གཅིག་གཅིག་པུའི་གི་ཅིག་དཔུང་བསྡད་དུས་ཙམ་པ་ཡང་བར་སྐབས་ཅིག་ལ་ཡ་བར་ལམ་ཅིག་ག་རེ་ཟེར་གནས་ཚུལ་འདྲ་པོ་ཆགས་བྱས་དཀའ་ངལ་འདྲ་པོ་འཕྲད་པ་ཡིན་ན་ཡང་དེ་མཚམས་ཆད་འགྲོ་ཡ་གནས་སྟངས་བཟོ་འདྲ་པོ་དེ་འདྲ་དང་ཅིག་རྒྱུན་གནས་ཐུབ་ཡ་ལ་ཡ་དཀའ་ངལ་འདྲ་པོ་འཕྲད་ཡ་དེ་ཡོད། ད་ང་ཚོ་ཕྱོགས་ཚང་མའི་གི་ནུས་པ་མཉམ་དུ་སྤུངས་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན། ད་དེ་ཚོ་ལ་ཐུགས་ཕན་གསོ་ཡ་འདྲ་པོ་ཞིག་མེད་འགྲོ་བསམ། ད་ང་ཚོ་ཁ་ནས་རང་ཁ་རང་གསོ་རང་ཁ་རང་གསོ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟ་བར་དུ་ད་ལག་པ་རྐྱང་རྐྱང་བརྐྱངས་ནས་བསྡད་མ་ས། ལག་པ་རྐྱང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 ་ཁོ་རང་བྱས་ནས་བསྡད་མ་ས་དེ་འདྲ་འདྲ་པོ་ཞིག་རེད། དེ་ཡིན་དུས་ང་ཚོ་ཕུགས་རྒྱང་རིང་པོའི་གི་ད་100%ང་ཚོ་རང་ཁ་རང་གསོ་ཆགས་ཐུབ་ཀྱི་རེད་ཟེར་ཡ་དེ་ཞུ་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། དེ་ང་རང་ཚོའི་གནས་སྟངས་འོག་ནས་རེད། དེ་འདྲ་རེད། དེ་ཡིན་ནའི་ད་རིམ་པས་རིམ་པས་དེ་འདྲའི་སྒང་ལ་ཡང་གོམ་པ་ཆུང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 ་དེ་འདྲ་རྒྱབ་ཐུབ་པ་ཡིན་ན་ཅིག་ཐུགས་ཕན་གསོ་ཡ་མེད་འགྲོ་བསམ་བསམ་འདྲ་པོ་ཅིག་ང་ཚོ་གོམས་གཤིས་འདྲ་པོ་དེ་དེ་འདྲ་ཞིག་རེད་བ། ང་ཚོའི་མི་མང་ནང་ལོགས་ནས་ཡིན་པ་ཡིན་ནའི་ཆོས་སྡེ་ཁག་ལ་ཡ་ད་ཡར་ཕུལ་ཡ་འདི་ཚོ་ད་ག་དུས་ཚོད་དུ་བྱེད་ཡ་སོ་སོ་སོའི་ད་ཆོས་ཕྱོགས་དང་འབྲེལ་བ་ཡོད་ན་ལྷག་པར་དུ་བོད་ནང་ལོགས་ནས་ཡིན་མཁན་ཚོ་དཔེ་མི་སྲིད་ཀྱི་ད་ཅིག་དེ་ཡོད་དུས་དེ་འདྲ་ཞིག་རེད། ཡང་ཡེ་ཤུ་ཆོས་པ་ཚོ་ཡིན་པ་ཡིན་ན་ཁོ་མི་མང་གིས་དངུལ་ཡང་ཕུལ་གྱི་ཡོད་དེ་ཡང་མཉམ་དུ་སྐྱོ་པོ་ལ་རོགས་པ་བྱེད་ཡ་དང་དེ་ཚོ་ཚང་མ་དེ་མང་པོ་ཅིག་ཡོང་ཐུབ་ཀྱི་འདུག་དེ་ཚོ་ཚང་མ་དེ་ད་ང་ཚོ་ལྟ་གྲུབ་དང་སྐད་ཆ་གཅིག་པུ་སྐད་ཆ་མ་རེད། དེ་ཡིན་ནའི་ང་ཚོ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཅིག་སྦྱིན་པ་བྱེད་ཡ་བཟོ་འདྲ་དེ་འདྲའི་གི་གནད་དོན་དེ་ནས་ཡང་མ་འོངས་པ་ང་ཚོ་ཅིག་སྤྱི་ཚོགས་ནང་ལོགས་ལ་རྒན་གསོ་ཁང་ད་ལྟ་ནང་སྲིད་འོག་རང་རྒན་གསོ་ཁང་13་14ཞིག་ཡོད་རེད། ཨ་ནི་སོ་སོ་སོའི་ཡང་ཅིག་བདག་སྐྱོང་བྱས་བཞག་པ་དགོན་སྡེ་དང་སློབ་གྲྭ་ཁག་གིས་བདག་སྐྱོང་བྱས་བཞག་པའི་རྒན་གསོ་ཁང་13ཞིག་འདུག་བཞིན་ཡོད་རེད། དེ་ཚོའི་རིམ་པས་རིམ་པས་དཔེར་ན་ཆོས་ཚོགས་ཆེ་ཡ་དེ་འདྲས་ཕྱི་རྒྱལ་ལ་ཡོད་དེ་ངས་ཆོས་ཚོགས་ཆེ་ང་ཚོ་རྒན་གསོ་ཁང་གི་མིའི་གྲངས་ཀ་མི་20་30ནས་ཕྱིན་ནས་60་70་80དེ་འདྲའི་བར་དུ་ཡོད་རེད། ཡང་ཆོས་ཚོགས་ཆེ་ཡ་དེ་འདྲས་ཀྱི་ཅིག་རྒན་གསོ་ཁང་དེ་འདྲས་སོ་སོ་སོའི་གི་དཔལ་འབྱོར་གྱི་ནུས་པ་ལ་དཔག་པའི་གི་ཡང་དེ་འདྲའི་གཟིགས་སྐྱོང་དེ་ནས་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དེ་ཅིག་གཞན་པ་ལ་ཡིན་ནའི་མཐོང་ཚུལ་ཡག་པོ་ཡོད་པ་དང་ང་རང་ཚོའི་བོད་པ་གཅིག་གཅིག་ལ་རོགས་པ་བྱེད་ཐུབ་ཡ་དང་དེ་འདྲའི་གི་ཐོག་ལས་དགོངས་པ་བཞེས་ཡ་མེད་འགྲོ་བསམ་བསམ་འདྲ་ཞིག་ད་ད་ནི་འདིར་འཛོམས་པའི་ཞོར་ལ་ཡ་ཨ་ནི་བཀའ་ཤག་གི་བསམ་བློ་འདྲ་ཞིག་ག་རེ་བཏང་གི་ཡོད་མེད་དེ་གའི་སྐོར་དེ་ལ་ཁྱུག་ཙམ་སྙན་སེང་ཞུས་པ་ཡིན་ན། ཨ་ནི་གཞན་པ་ད་གཙོ་བོ་དེ་ད་རིང་དེ་རིགས་གཅིག་རྐང་འཛིན་སྐོར་དེ་ཡིན་དུས་ཨ་ནི་རྣམ་པ་ཚོའི་དགོངས་ཚུལ་དེ་གའི་ཚང་མ་ཡིག་ཐོག་ཕེབས་ཡོད་རེད་བ། ང་ཚོས་དེ་གའི་ཆ་ཚང་ཞིག་ང་ཚོ་གཅིག་བལྟས། ཨ་ནི་ད་ལྟ་ཆེད་འཛུགས་ཚོགས་ཆུང་གི་གནས་སྟངས་དེ་ག་འདྲས་ཆགས་ཀྱི་འདུག་དེ་ནང་བླ་ཆེན་རྣམ་པ་ཚོར་སྙན་སེང་ཞུ་དགོས་ཡ་དེ་ཞུས། ཨ་ནི་དེ་ནས་བྱས་རྗེས་ད་རིགས་གཅིག་རྐང་འཛིན་སྒྲིག་གཞི་དེ་ལ་ཡང་འགྱུར་བ་ག་འདྲས་ཞིག་གཏང་དགོས་ཀྱི་འདུག་དེ་ལ་བལྟས་བྱས་ཨ་ནི་ང་ཚོ་མ་འོངས་པ་སློབ་མ་བསྡུ་རུབ་དེ་ཚོའི་སྐོར་ལ་འདྲ་བོ་ཕྱིན་པ་ཡིན་ནའི་ཅིག་ དང་པོ་མང་པོ་ཅིག་ཡར་འཛུལ་གྱི་ཡིན་ཟེར་ལབ། ཡང་མར་བྱས་ཏོག་ཙམ་ཉུང་རུ་ཕྱིན་པའི་གནས་སྟངས་ཚོ་རུ་ཆགས་ཀྱི་འདུག་དེ་འདྲས་ཡིན་ན་ཡང་དེ་འདྲས་བྱུང་པ་ཡིན་ན་ཡང་དེ་ཡང་ཚབ་འདྲ་པོ་ཅིག་ཡར་བཅུག་དགོས་ཀྱི་ཡོད་རེད་མ་རེད། ག་འདྲ་བྱེད་དགོས་ཀྱི་འདུག་དེ་ཚོའི་ལམ་ཁ་འདྲ་པོ་ཅིག་སྟོན་དགོས་ཡ་གནས་སྟངས་དང་། ཨ་ནི་ཅིག་བརྩམས་ཡིན་ནའི་སོ་སོ་སོའི་རང་ལུགས་གཅིག་པུའི་སྒང་ལ་བརྩམས་དེ་ད་ཚང་མ་སྦྱང་གི་ཡོད་རེད་པ། ད་དབུ་མ་ཡིན་ན་དབུ་མ་སོ་སོའི་རང་ལུགས་ནང་ལ་ཚང་མ་ལྟ་གི་ཡོད་རེད་པ། དེ་བལྟས་བྱས་མི་ཡིག་རྩིས་བཏང་བྱས་ད་དགེ་བཤེས་དང་མཁན་པོ་དང་འདུག་བྱས་ཐོན་ཡོང་གི་རེད། ཡིན་ནའི་རང་ལུགས་གཅིག་པུ་མ་ཡིན་པའི་གི་གཞན་ལུགས་དང་ལྷག་པར་དུ་ཚན་རིག་གི་འགྲོ་སྟངས་ཚོ་སྒང་ལ་ཡང་ཅིག་ཚན་རིག་པ་ཚོ་མཉམ་དུ་ཐུག་བྱས་བགྲོ་གླེང་བྱས་པ་ཡིན་ནའི་དཔེ་གནས་ཚད་མཐོ་པོའི་ཐོག་ནས་བྱེད་ཐུབ་ཡ་གི་གནས་བབ་དེ་འདྲའི་བསྐྲུན་ཐུབ་ཡ་ལ་ཡང་འབད་བརྩོན་བྱེད་དགོས་ཡ་དང་། ང་ཚོའི་ཞབས་ཕྱི་ཞུ་ཐུབ་ཡ་ཅིག་དེ་སྐད་ཡིག་འཕར་མ་དེ་འདྲ་སྦྱང་དགོས་ཡ་དེ་འདྲ་ཡོད་ཡིན་ན་ཡང་ང་ཚོ་དེ་འདྲའི་གོ་སྐབས་བསྐྲུན་ཐུབ་ཡ་དང་མཐུན་རྐྱེན་ཞུ་ཐུབ་ཡ། ཡང་གཞན་པ་ཅིག་དེ་བསམ་གྱི་ཡོད་རེད། ད་དཔེར་ན་རྒྱལ་བ་རིན་པོ་ཆེ་སྔོན་མ་སྨན་རྩིས་ཁང་ལོ་100་འཁོར་བའི་དུས་དྲན་འདི་དང་སྟབས་བསྟུན་བྱས་རྒྱལ་བ་རིན་པོ་ཆེས་བཀའ་གནང་སོང་། དེ་དུས་ད་དགོན་པའི་ནང་འཕྲོད་བསྟེན་གྱི་གནས་སྟངས་དེ་དཔེ་མི་སྲིད་སྐྱོ་པོ་ཆགས་ཀྱི་འདུག་དཔེ་ཆ་ཡག་པོ་ཞེ་པོ་ཅིག་ཕྱག་དཔེ་ཡག་པོ་ཞེ་པོ་ཡོད་བྱས། ཡིན་ནའི་ད་སྐུ་གཟུགས་ཀྱི་འཕྲོད་བསྟེན་གྱི་མི་འགྲིག་པ་བྱས་བྱས་ཡང་དཀའ་ངལ་དེ་འཕྲད་ཀྱི་འདུག་གསུང་ཡ་འདུག་ད་དེང་སང་ང་ཚོ་དགོན་སྡེ་ཁག་ཆེ་ཁག་ཚོ་ནང་བོད་སློབ་འཛིན་ཚོགས་ཀྱི་འཛིན་གྲྭ་12་བར་དུ་སློབ་གྲྭ་དེ་གཅིག་ཁྲིད་གནང་གི་ཡོད་རེད་བ། དེ་ཡིན་དུས་གཞི་རིམ་གྱི་ཨིན་ཇིའི་འགྲོ་སྟངས་ཚོ་གཅིག་ཤེས་ཀྱི་ཡོད་པ་བྱས། འཛིན་རིམ་12་ཀྱི་ལག་ཁྱེར་དེ་ཡོད་དུས་ཡང་དགོན་སྡེ་ཁག་ནང་ལོགས་ད་དགོན་པ་དགེ་འདུན་པ་ཚང་མ་ལོ་ཕྱག་དཔེ་གཟིགས་མཁན་ཆགས་ཀྱི་མེད་དུས། ད་དེའི་ནང་ལོགས་ནས་ཡང་ཅིག་འཕྲོད་བསྟེན་གྱི་ཅིག་སྨན་ཞབས་ཀྱི་སློབ་སྦྱོང་འདྲ་བོ་དེ་འདྲས་སྤྲད་ཡ་དེ་འདྲ་ཡོད་པ་ཡིན་ན། འཛིན་གྲྭ་12་ལག་ཁྱེར་ཡོད་པ་ཡིན་ན་དེ་ཚོ་ཡང་སྨན་ཁང་ཚོ་ནང་ག་ས་ད་ནར་སིང་དང་སྨན་ཞབས་པ་དང་ཅིག་འཕྲོད་བསྟེན་ཁང་ལས་བྱེད་དེ་འདྲས་ཀྱི་སློབ་སྦྱོང་དེ་འདྲས་སྤྲད་ཡ་ལ་ཡ་མཐུན་རྐྱེན་འདྲ་བོ་དེ་བོད་མི་སྒྲིག་འཛུགས་ནས་ཅིག་སྦྱར་ཐུབ་པ་ཡིན་ན། དེ་ནས་དགེ་འདུན་པ་སོ་སོ་དེ་གའི་སློབ་སྦྱོང་གནང་བྱས་དགོན་པ་སོ་སོ་སོའི་ནང་ལོགས་ལ་ཡང་ཞུགས་པ་ཡིན་ན། ཨ་ནི་དགེ་འདུན་པ་རྒན་པ་ཚོས་ད་ཉིན་རེ་ཉིན་རེ་ཡིན་རེད། བདུན་ཕྲག་བདུན་ཕྲག་ཡིན་ནའི་རེད། ཅིག་ཁྲག་ཤེད་དང་དེ་ཚོ་གཅིན་སྙི་དང་དེ་ཚོ་ལྟ་ཡ་དེ་ཚོ་དགོན་པ་རང་ནས་ལྟ་ཐུབ་ཡ་ཅིག་དང་། ང་ཚོ་སྐྱ་བོ་མི་སྣ་བཞག་དགོས་ཀྱི་ཡོད་པ་ཡིན་ན་ཡང་ཁོ་འགྲོ་སོང་ཆེན་པོ་ཆགས་འགྲོ་བ་རེད་པ། ལོ་རྟག་པར་དེའི་འགྲོ་སོང་ཞིག་བཏང་དགོས་ཀྱི་ཡོད་དུས། དགོན་པ་རང་ནས་ཡོད་པ་ཡིན་ན་སློབ་སྦྱོང་དེ་ང་ཚོས་ཚད་ལྡན་ཞིག་སྤྲད་ཐུབ་པ་ཡིན་ན། ཨ་ནི་དགེ་འདུན་པ་དེ་ད་མི་སྐྱ་བབས་བྱས། དགོན་པ་ནས་མར་ཐོན་ཕྱིན་ན་མ་གཏོགས་ཅིག་སྐུ་ཚེ་གཅིག་རིང་ལ་ད་ཕ་གིའི་དགོན་པ་ཕྱག་ལས་གནང་དགོས་ཀྱི་ཡོད་དུས་དེ་ཐུགས་ཕན་ཞེ་པོ་ཅིག་གསོས་ཀྱི་རེད་བསམ་བསམ་འདྲ། ད་ང་ཚོ་རྒྱུན་གནས་ཐུབ་ཡ་གི་བསམ་བློ་འདྲ་བོ་དེ་དེ་འདྲའི་འདྲ་བོ་ཞིག་སྒང་ལ་ཡང་ཅིག་བཏང་སྡོད་ཀྱི་ཡོད། ད་དེ་ཞོར་འཕྲོས་བཟོ་འདྲ་ཆགས་སོང་། ད་གཙོ་བོ་ཨ་ནི་རྣམ་པ་ཚོ་ད་རིང་དེ་ནས་ཆོས་རིག་ལས་ཁུངས་ནས་དེ་གོ་སྒྲིག་ཞུས་པ་དང་རྣམ་པ་ཚོར་འབོད་སྐུལ་ཞུས་པ་ནང་བཞིན་ཅིག་བསྟན་བདག་བླ་ཆེན་རྣམ་པ་ཚོས་བཀའ་གནང་བ་ནང་བཞིན་ཅིག་རྣམ་པ་ཚོ་དེར་ཕེབས་བྱས་ནི་ཉི་མ་ཁ་ཤས་རིང་ག་ད་ལྟ་ཡིག་རྒྱུགས་ཀྱི་བརྒྱུད་རིམ་འདི་ཆ་ཚང་ཅིག་ཟིན་པ་འདི་ལ་ཨ་ནི་ང་ཚོ་ཆོས་རིག་ལས་ཁུངས་ངོས་ནས་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ནི་ཞུ་ཡ་དང་། ཨ་ནི་ད་ལྟ་རྣམ་པ་ཚོ་དགོངས་ཚུལ་གསུངས་པ་ནང་བཞིན་བྱས་ནས་ང་ཚོ་མ་འོངས་པ་ཡར་རྒྱས་ཀྱི་ཕྱོགས་སུ་ག་འདྲས་སེ་འགྲོ་དགོས་ཡོད་མེད་དེ་ཚོ་ཐོག་ལ་བསམ་བློ་མང་ཙམ་བཏང་གི་ཡིན་ཞེས་ནི་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ།